འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ཡུ་ཁུ་རེན་གྱི་ད་དམག་དཔོན་ཆེ་ཤོས་འགའ་དང་། ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ཐུག་ནས། ཨ་ནི་དམག་དཔོན་དེ་ཚོ་གི་གཙོ་བོ་ཟླ་བ་མང་པོ་གི་རིང་ལ་ད་ཁོང་གཉིས་བར་དམག་འཁྲུག་བརྒྱབ་ནས་ཟེར་ན་རེད། ཡང་ན་ཕྱི་ལོ་2026གི་ནང་ལོགས་ལ། ད་ཁོ་རང་ཚོ་གི་ས་ཆ་ཆེན་པོ་མང་པོ་ཚུར་ལེན་ཐུབ་ཡོད་ཚུལ་གྱི། དེ་འདྲ་གི་དམིགས་བསལ་གྱི་ད་ཅིག་ཁོ་རང་ཚོ་ཐུག་འཕྲད་སྐབས་སུ་ལ་སྙན་ཐོ་སྤྲད་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་12ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་དེ་བཞིན་ཁོ་རང་ཚོ་གི་དམག་དཔོན་ཆེན་པོ་འགའ་དང་མཉམ་དུ་ཐུག་འཕྲད་བྱས་ནས། སྐབས་དེ་དུས་དམག་དཔོན་དེ་ཚོ་གི་ད་ཕྱི་ལོ་2026ད་ལྟ་གི་བར་དུ་ལ། དེ་ནས་ཡུ་ཁུ་རེན་དམག་དཔུང་གི་ར་ཤི་ཡ་གི་ལག་པ་ནས་ཟེར་དུས་ཙམ་པ། ད་དེ་སྔོན་ཕར་བཙན་བཟུང་བྱས་སོང་བའི་གི་ས་ཆ་རྒྱ་ཁྱོན་ཆེན་པོ་འདི་འདྲས་ཚུར་ལེན་ཐུབ་ཡོད་ཚུལ་གྱི་དམིགས་བསལ་གྱི་སྙན་ཐོ་ཐོན་བསྡད་པ་ཟེར། སྙན་ཐོ་ཕུལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་ད་ད་ལྟ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། གཙོ་བོ་གནམ་དམག་གི་ཐོག་ནས་དྲག་རྒོལ་ཚབས་ཆེན་བྱེད་རེས་བྱེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ནས་ས་ཆ་གི་ཐོག་ནས་ཁོ་གཉིས་བར་དམག་འཁྲུག་རྒྱག་གི་ཡོད་རེད་པས་ཟེར་དུས་ཙམ་པ། དམག་འཁྲུག་རྒྱག་གི་ཡོད་པ་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་བར་སྣང་ནས་ད་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་འབྲེལ་བའི་ཐོག་ནས་བསྡུར་བ་ཡིན་ན། ཨ་ནི་གནམ་དམག་གི་དྲག་རྒོལ་དེ་ཚབས་ཆེ་བ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་རེས་གནས་ཚུལ་ཐོན་རྒྱུ་དེ། ཨ་ནི་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་གི་དེ་སྔོན་བཙན་བཟུང་བྱས་པའི་གི་ས་ཆ་མང་པོ་ཅིག་ཨ་ནི་ཕྱིར་བླངས་ཐུབ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ད་ར་ཤི་ཡ་གི་ཡིན་ན་དེ་སྔོན་ཨ་ནི་ཅིག་ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་ངོས་ནས་ས་ཆ་ཁོ་རང་ཚོ་གི་གྲོང་སྡེ་དེ་འདྲ་གསར་པ་བཟུང་ཚུལ་གྱི་གནས་ཚུལ་འགའ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ནས་དེ་དང་འབྲེལ་བའི་གི་ད་ད་རེས་ཡུ་ཁུ་རེན་གྱི་དམག་དཔོན་དེ་ཚོ་གི་སྲིད་འཛིན་ཛེ་ལན་སི་ཀི་ལ་སྙན་ཐོ་འབུལ་བ་ནང་ལོགས་བལྟས་པ་ཡིན་ན། ཨ་ནི་ཕྱི་ལོ་2026ནང་ལོགས་ད་ད་ལྟ་གི་བར་དུ་ལ་ཁོ་རང་ཚོ་གི་ས་ཆ་མང་པོ་ཚུར་ལེན་ཐུབ་ཡོད་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་སྙན་ཐོ་ཕུལ་མཁན་ནང་ལོགས་ནས་དམག་དཔོན་གཙོ་བོ་འདྲ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་ད་དམག་མི་སྤྱི་ཡོངས་ཀྱི་དམག་དཔོན་ཆེ་ཤོས་ཅིག་ཡོད་རེད་པ། Commander in Chief of the Armed Forces ལོ་ཡ། འདིའི་གི་དམག་དཔོན་ཆེན་པོ་ད་དེ་སྔོན་ཆི་ཟེར་གི་རེད་གོ་ཅིག་དམག་དཔོན་འདི་བསྐོ་བཞག་བྱས་པའི་གི་བསྐོ་བཞག་གསར་པ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ཁོ་རང་གི་མིང་ལ་མ་ཁེ་ལོ་ཌྲ་པ་ཏི་ཡི་ལབ་གི་འདུག་བ། འདི་བྱས་འདི་དང་མཉམ་དུ་ལ་ཨ་ནི་ད་ལྟ་ར་ཤི་ཡ་གི་ད་ར་ཤི་ཡ་གི་མ་རེད། ཡུ་ཁུ་རེན་གི་ད་དམིགས་བསལ་གི་ཁོ་རང་ཚོ་གི་དམག་དོན་དང་འབྲེལ། ཡང་ན་སྲིད་འཛིན་གི་ལས་དོན་དང་འབྲེལ་གི་དེ་འདྲ་གི་སྤྱི་ཡོངས་གི་ལས་དོན་གི་ཐོག་ལ་སྟངས་འཛིན་བྱེད་མཁན་དམིགས་བསལ་གི་དམག་དཔོན། ཡང་ན་གཙོ་འཛིན་Chief of General Staff ལོ་ཡ། ཁོ་རང་གི་མིང་ལ་ཨི་ཧོ་སི་ཀི་བུག་ལབ་གི་འདུག་བ། འདི་བྱས། འདི་དང་མཉམ་དུ་ལ་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་ཚན་པ་དེ་འདྲ་ཅིག་གི་དམག་དཔོན་རེད་ཤག Commander of the Air Assault Forces of the Armed Forces ལབ་ནས་འདི་འདྲ་ཅིག་འདུག་འདི་གསུམ་གཙོ་བོ་བྱས་པའི་གི་དམག་དཔོན་འགའ་དང་མཉམ་དུ་ལ་ཨ་ནི་ཆི་ཟེར་གི་ཁོ་རང་གི་མིང་ལ་དེ་ལབ་གི་འདུག་ད་ཨོ་ལེ་ཨེ་པོ་སི་ཏོ་ལབ་ནས། ད་དམག་དཔོན་འགའ་དང་མཉམ་དུ་ལ་དེ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ལ་ཐུག་འཕྲད་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེའི་གི་ནང་ལོགས་ཐུག་འཕྲད་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཕྱི་ལོ་2026འདི་གི་ནང་ལོགས་ད་ད་ལྟ་བར་དུ་ལ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བརྒྱབ་ནས་ས་ཐོག་ནས་གནས་ཚུལ་ག་རེ་བྱུང་མིན་འདི་ཡང་སྙན་ཐོ་སྤྲད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཟེར། ད་དེ་འདྲ་གི་ཐོག་ནས་ར་ཤི་ཡ་ནང་ལོགས་ཡིན་ན་ཕུ་ཊིན་གྱིས་ཁོ་རང་ཚོ་གི་དམག་དཔོན་དེ་ཚོ་ཡང་ནས་བསྐྱར་དུ་མང་པོ་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་དམག་དཔོན་དེ་ཚོ་གི་ད་2026ལོ་ནང་ལོགས་ད་ཕྱི་ཟླ་8པ་གི་བར་དུ་ལ། ཨ་ནི་ས་ཆ་གི་ཐོག་ནས་ད་དམག་འཁྲུག་དེ་གི་གནས་སྟངས་ག་འདྲ་ཡིན་མིན་དེ་འདྲ་གི་སྙན་ཐོ་ཕུལ་བཞག་པ་ཅིག་རེད་འདུག་ད་ལྟ་ནང་ལོགས་ནས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ས་ཆ་གི་རྒྱ་ཁྱོན་གི་ཐོག་ནས་བཤད་པ་ཡིན་ན། ད་དེ་སྔོན་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ས་ཆ་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་ཟེར་དུས་ཙམ་པ་square kilometers ལབ་ནས་དེ་བཤད་ནི་ལབ་རེད། སྤྱི་ལེ་གྲུ་བཞི་མ་745། དེ་ནས་ར་ཤི་ཡ་གི་ལག་པ་ནས་དེ་སྔོན་བཙན་བཟུང་བྱས་ནས་ཕར་ཤོར་སོང་བ་འདི་ཚུར་ལེན་ཐུབ་ཡོད་ཚུལ། དེ་ལྟར་གྲོང་སྡེ་དེ་ཚོ་ལ་བརྩིས་པ་ཡིན་ན། འདི་ས་ཁུལ་འདི་གི་ནང་ལོགས་ནས་གྲོང་སྡེ་མི་འདྲ་བ་26ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ནས་འདི་འདྲ་ཡིན་ན་ད་ས་ཆ་གཙོ་བོ་ག་ནས་ག་ནས་ཚུར་ལེན་ཐུབ་ཡོད་པ་བཤད་འདུག་ཟེར་ཙམ་པ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཌེ་ནི་པུ་རོ་ས་ཁུལ་དང་། རྡོ་ནེ་ཚིག་གི་ས་ཁུལ། དེ་བཞིན་གྱི་ཛ་པོ་རི་ཤི་ཡ་ཟེར་ཡ་ས་ཆ་འདི་གསུམ་གྱི་ནང་ལོགས་ནས་གཙོ་བོ་ཁོ་རང་ཚོ་གི་ད་བཙན་བཟུང་དེ་སྔོན་བྱས་སོ་བ་ཚུར་ལེན་ཐུབ་པའི་གི་དམིགས་བསལ་གྱི་ས་ཁུལ་དེ་ཚོ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་གི་དུས་ཡུན་དེ་ག་རེ་རེད་འདུག་ཟེར་ཙམ་པ་དུས་ཡུན་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རེས་ཀྱི་སྙན་ཐོ་དེ་འདྲ་ཡིན་ན་ཕྱི་ལོ་2026་ལོ་ལ་ད་ཕྱི་ཟླ་8་པ་བར་དུ་ལ་གནས་ཚུལ་ག་རེ་བྱུང་མིན་དེ་ཡིན་དུས་ཙམ་པ་ཕྱི་ཟླ་དང་པོ་ནས་8་པ་བར་དུ་ཕྱི་ལོ་2026་ལོ་འདི་གི་ནང་ལོགས་ལ་དེ་ནས་ད་ལྟ་ཡུ་ཁུ་རེན་གྱི་དམག་དཔུང་གི་ངོས་ནས་ཨ་ནི་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ལག་པ་ནས་ཚུར་བླངས་ཐུབ་ཡོད་པའི་གི་ཨ་ནི་ས་ཆ་གི་རྒྱ་ཁྱོན་དང་གྲོང་སྡེ་ངོས་ནས་བཤད་ན་གྲོང་སྡེ་26་ཙམ་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་རེས་ཀྱི་སྙན་ཐོ་འབུལ་རྒྱུ་འདི་ལ་ལྟ་བ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གནམ་དམག་གི་ཐོག་ནས་དྲག་རྒོལ་ཆེན་པོ་དང་། དེ་ནས་དེ་སྔོན་བྱུང་མ་མྱོང་བ་ཕྱི་ལོ་2026་ནང་ལོགས་ལ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་དམིགས་བསལ་གྱི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ཁོ་རང་ཚོ་གནམ་དམག་དྲག་རྒོལ་གྱི་ཐོག་ནས། དེ་ཡིན་ཙམ་པ་ད་དེ་ཙམ་མ་ཟད་པའི་གི་ས་ཆ་གི་ཐོག་ནས་ཡིན་ན་དེ་ནས་ཁོ་རང་ཚོ་གི་ཚུར་འདི་འདྲ་ཅིག་བླངས་ཡོད་པ་བཤད་པ་དེ་དངོས་ཡོད་གནས་སྟངས་ཡིན་པ་ཡིན་ན་འདི་ནང་ལོགས་ནས་ཧ་གོ་ཐུབ་རྒྱུ་དེ་ཨ་ནི་ས་ཆ་གི་ཐོག་ནས་ཡིན་ན་ཡུ་ཁུ་རེན་གྱི་དམག་དཔུང་གི་ཨ་ནི་ཅིག་དེ་སྔོན་བཙན་བཟུང་བྱས་པའི་གི་ར་ཤི་ཡ་གི་ས་ཆ་ཚུར་མང་པོ་ལེན་ཐུབ་རྒྱུ་དང་དེ་ནས་ར་ཤི་ཡ་དམག་དཔུང་དེ་ཕར་མང་མང་ཅིག་དེད་རྒྱུ། དེ་ནས་ཁོ་རང་ཚོ་གི་དམག་དཔུང་དེ་མདུན་ནས་ཇེ་མང་མང་ཤོད་ཐུབ་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་སྲིད་གཞུང་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ལན་འདེབས་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།